ཁྱེད་རང་ཚོ་དཔེ་ཆ་ལྟ་མ་དགོས་པ་བྱས། ངས་དྲན་གསོ་བཏང་གི་བཏང་གི་བྱས། ཁྱེད་ཚོ་སྒོམ་གི་སྒོམ་གི་བྱས་ཨ། ཡ་ད་ང་ཚོ་ད་ལྟ་སྐར་མ་20་ཐམ་པ་འདུག་ད་འདི་ཡག་པོ་སྒོམ་གི་ད། ཡ་ད་སྐུ་གཟུགས་བདེ་ཐང་དེ་ཚོ་ཡག་པོ་བསྡད་རོགས་བྱེད། སྐུ་གཟུགས་བདེ་ཐང་ཡག་པོ་བྱེད་བཞུགས་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། དེ་ནས་སེམས་མ་ཡེངས་པ་བྱས་བྱས། ཨོ་རེད། ལུས་ཀྱི་གནད། ལུས་ཨ་ནི་བས་ད་ལས་སུ་རུང་བ་བྱས་ནས་ལྷོད་ལྷོད་བྱས་ཡག་པོ་བྱས་ནས་བཞུགས། ངག་གི་གནད། ཨ་ནི་ལྐུགས་པ་ལྟར་གནས་པར་བྱ། ཡིད་ཀྱི་གནད། སྐབས་སུ་བབ་པའི་བསྒོམ་བྱ་སྟོང་ཉིད་དེ་མ་གཏོགས་གཞན་མི་བསྒོམ་པ། འོ་འདུག་སེ་བྱས། ད་དེ་ནས་དང་པོ་ཉིད་ལ་ཡ། རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་བྱས། ད་རིང་དམིགས་བསལ་གྱི་ཨ་ནི་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་གི་ཐུགས་ཀ་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་བཞུགས་ཡོད་བསམ་པ་ཅིག་སྒོམ་ཨ། དེ་ཉིད་པའི་བླ་མ་ཐུབ་དབང་འཇམ་དཔལ་དབྱངས་དེ་ཉིད་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱས། རང་གི་མཐའ་འཁོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་ཅིག་བྱས་ཨ། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་ལག་པ་གཉིས་ཐལ་མོ་སྦྱར། མཉམ་དུ་འདི་སྐྱོར་ཤོག་ཨ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གཞོན་ལུས་འཆང་ལུས་ཆེ་བ་པོ། ཤེས་རབ་སྒྲོན་མེ་རབ་ཏུ། འཇིག་རྟེན་གསུམ་ལས་མིག་འབྱེད། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་གཏིང་དཔག་ཉི་ཟླ་རྣམ་དག་རབ་གསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་གཟིགས་པའི་མཛོད་རབ་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར། འགྲོ་ཚོགས་ཀུན་ལ་བུ་བཞིན་ཐབས་མཛད་ཡན་ལག་དྲུག་ཅུའི་དབྱངས་ལྡན། འབྲུག་ལྟར་རྗེས་འགྲོ་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་མི་བཟད་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི། དོན་ནི་བདག་ཅག་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི། བཅུ་ཕྲག་10་དང་12་རྒྱན་ལྡན་བདག་བློས་མེད། འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། ཙན་དན་རྒྱུད་ཀྱི་མཁྱེན་རབ་འོད་ཟེར། བདག་བློའི་གཏི་མུག་མུན་པ་རབ་སེལ། སྣང་བ་མཛད་དུ་གསོལ། ཐོས་བསམ་སྒོམ་པའི་ཤེས་བློ་གྲོས་ཀྱི་སོ་སོ་མཆོག་དང་ཐུན་མོང་དངོས་གྲུབ། ཉེ་དུ་ཁྱེད་རང་དང་བློ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ། འཕེལ་བར་ཤོག་ད་འདི་ཡི་རྗེས་ཀྱི་གསོལ་འདེབས་གྲུབ་ནས་ད་ལ་མཉམ་བཞག་བྱས་ནས་ཞུ་བ། ད་དང་པོ་ཁ་སང་ངེད་ཀྱི་སྟོང་ཉིད་འདིའི་ཁ་ཐུག་དེ་ལ་ཨ་ནི། བཤད་པའི་རིམ་པ་ལ་ཡང་ས་བཅད་བཞི་དེ་ཚོ་བཀོད་ནས། སེམས་བདག་གཞན་མཉམ་པ་དང་། སྟོང་ཉིད་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས་དང་། དེ་ནས་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ། སྟོང་ཉིད་ཀྱི་དགོས་པ་བྱས་ནས་བཤད་པ་རེད། ད་སྒོམ་པའི་རིམ་པ་ལ་དེ་ཚོ་ཚང་མ་འགྲོ་མ་དགོས་པ་བྱས། ཁ་ཐུག་ཁོ་རང་ཨ་ནི་ཅིག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་པའི་རྩ་ཚིག་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་གསུངས་པའི་རྩ་ཚིག་ཅིག་ མར་སྐྱོར། དེ་ནས་རྟགས་ཅིག་མར་སྐྱོར། དེ་ནས་སྒོམ་བཞག་ན་འགྲིག་རེད། ད་ཨ་ལས་རྩ་ཚིག་དེ་ཡིན་ད། སྟོན་པས་ཤེས་རབ་སྙིང་པོ་ལས། གཟུགས་སྟོང་པའོ། སྟོང་པ་མཉམ་དུ་གསུངས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། བྱས། ད་རྩ་བ་ཤེས་རབ་ཀྱི་ཚིག་ཡིན་ད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། ད་སྟོང་ཉིད་ཀྱི་དོན་དག་ངོ་མ་དེ་འདི་བྱས། ད་སྟོང་ཉིད་སྒོམ་ཡོང་དུས་ད་རིང་ལས་སླ་ར་བྱས་ནས་དབུ་མ་རིན་ཆེན་ཕྲེང་བ་གི་ཚིག་དེ་སྐྱོར་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟར། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། འདི་འགྲིག་སོང་། ད་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན་ཟེར་ཡ་དེ་རྟགས་བཀོད་ནས། རྣལ་འབྱོར་པས་སྒོམ་ཡོང་དུས་སྐྱེས་བུ་གི་ཚབ་ལ་བདག་ཟེར་མཁན་དེ་ཆོས་ཅན་བཙུགས་ནས་སྐྱོར་བ། ག་ཚོད་རྟགས་བཀོད་པ། བདག་ཆོས་ཅན། ཡང་དག་པར་མེད་དེ། ཡང་ན་རང་དབང་གི་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་། ད་སྐབས་འདིར་རྟེན་འབྱུང་འདི་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ལབ་པ་ཡིན་དུས། བདག་དེ་ཨ་ནི་ཁམས་དྲུག་ཡང་ན་གོ་བདེ་པོ་བཤད་ན་ལུས་སེམས། ལུས་སེམས་ཚོགས་པ་ལ་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། འོ་ད་དེ་ཡིན་ད། ཡང་བསྐྱར་ཡིན་ད། བདག་ཆོས་ཅན་རང་བཞིན་གྱིས་མེད་དེ། ལུས་སེམས་ཚོགས་པ་ལ་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། འོ་ཡ། ད་དེའི་ཁ་ཐུག་དེ་ལ་ཡ་ད་ནི་དོན་ཚན་གསུམ། དང་པོ་ཉིད་ལ་བདག་རྟེན་འབྱུང་ཡིན་པ་དེའི་བསམ་བློ་ཅིག་བཏང་ད། བདག་རྟེན་འབྱུང་ཡིན་པ་ཅིག་ཡོད་རེད་པ། ད་བདག་རྟེན་འབྱུང་ཡིན་པ་དེ་ལ་རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་དེ་མི་དགོས་པ་བྱས། རྒྱས་པར་བྱས་ན་འདི་འགྲོ། ད་མདོར་བསྡུས་བྱས་ན་འདི་མི་དགོས་པ་བྱས། ད་བདག་དེ་རྟོག་པས་བཏགས་པའི་རྟེན་འབྱུང་ཡིན་སྟངས་དེ་བསམ་བློ་བཏང་ད། བདག་ཟེར་མཁན་དེ་ལུས་སེམས་ལ་བརྟེན་ནས་བཏགས་ཀྱི་ཡོད་པ་དེ། ལུས་སེམས་ལ་བརྟེན་ནས་བཏགས་པའི་ཐོག་ནས་འབྱུང་གི་ཡོད་པ་དེ་བསམ་བློ་ཞིག་བཏང་རེད་བ། དཔེར་ན་བདག་ཟེར་ཡ་དེ་ཨ་ནི་རིང་པོ་རེད། ཐུང་ཐུང་རེད་ཟེར་ཡ་དེ། ང་རིང་པོ་ང་ཐུང་ཐུང་ཟེར་ཡ་དེ་ལུས་ལ་བརྟེན་ནས་བཏགས་ཀྱི་མི་འདུག་བས། ལུས་རིང་ཐུང་ལ་བརྟེན་ནས་བདག་རིང་ཐུང་རེད་བ། ད་བདག་དཀར་པོ་རེད། བདག་ནག་པོ་རེད་ཟེར་ཡ་དེ་ཚོ་བདག་ལུས་ཀྱི་ཁ་དོག་ལ་བརྟེན་ནས་བཏགས་ཡོང་གི་འདུག་བ། ད་བདག་ཨ་ནི་བའི་བཟང་པོ་ངན་པ་ཟེར་ཡ་དེ་བདག་གི་སེམས་བཟང་ངན་ལ་བརྟེན་ནས་བཏགས་ཀྱི་འདུག་བ། བདག་ཨ་ནི་བའི་མཁས་པ་བླུན་པོ་ལབ་ཡ་དེ་ཚོ་བདག་གི་སེམས་ཀྱི་སྟེང་གི་ཤེས་རབ་ཀྱི་ཡོན་ཏན་གྱི་ཐོག་ནས་སློབ་སྦྱོང་ཡོད་མེད་ཀྱི་ཐོག་ནས་བཏགས་ཀྱི་འདུག་བ། བྱས་ཙང་འདི་ཟེར་དུས་བདག་ཟེར་ཡ་དེ་ལུས་སེམས་ལ་བརྟེན་ནས་བཏགས་ཀྱི་འདུག་ཟེར་ཡ་དེ་བསམ་བློ་བཏང་ནས། ད་བདག་ཟེར་ཡ་དེ་ལུས་སེམས་ལ་བརྟེན་ནས་བཏགས་པ་བྱས། དེ་ཡང་ཐ་སྙད་པའི་ཤེས་པ་ལ་གྲགས་པ། འཇིག་རྟེན་ཡོངས་གྲགས་ཀྱི་ཐ་སྙད་ཀྱི་ཤེས་པ་ལ་གྲགས་ཏེ། དེའི་སྒང་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད། ཨ་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད། དེ་འདྲ་ཡིན་ཙང་ད་བདག་དེ་རྟོག་པས་བཏགས་པའི་བདག་ཟེར་མཁན་དེ་རྟོག་པས་ལུས་སེམས་ལ་བརྟེན་ནས་བཏགས་པའི་སྒོ་ནས་ཡོད་བསྡད་པའི་རྟེན་འབྱུང་ཏན་ཏན་རེད་ཤག་ཡ་ད་ངས་དྲན་གསོ་བཏང་ཡིན། ད་སྒོམ་ཨ། འདི་ཚོ་གྲས་དེ་ལ་ཏོག་ཙམ་མར་རྒྱས་རུ་བཏང་ན། བདག་མི་ཡིན་ཟེར་ཡ་དེ་མིའི་ལུས་སེམས་ལ་བརྟེན་ནས་བཏགས་རེད་བ། གལ་ཏེ་དུད་འགྲོ་གི་ལུས་སེམས་ཡིན་ན། དུད་འགྲོའི་ལུས་སེམས་ལ་བརྟེན་ནས་དུད་འགྲོ་ཟེར་ནས་བཏགས་ཀྱི་རེད་མ་གཏོགས་མི་རེད་ལབ་ཀྱི་མ་རེད་བ། ས་མི་ཡིན་ཟེར་ཡ་དེ། བདག་མི་ཡིན་ཟེར་ཡ་དེ་ཡང་མིའི་ལུས་སེམས་ལ་བརྟེན་ནས་བཏགས། ད་བདག་བུད་མེད་ཡིན་ཟེར་ཡ་དེ་བུད་མེད་ལུས་སེམས་ལ་བརྟེན་ནས་བཏགས། ད་བདག་བུ་ཡིན་བུ་མོ་ཡིན་ཟེར་ཡ་དེ་ཕོ་དང་མོའི་རྟགས་ལ་བརྟེན་ནས་བཏགས། གསལ་པོ་རེད་འདུག་བ། ད་དེ་ནང་བཞིན་གྱི་བདག་ཅིག་གི་བྱིས་པ་ཡིན། གཞོན་ནུ་ཡིན། དར་མ་ཡིན། རྒས་ཤིང་འཁོགས་པ་རྒན་འཁོགས་ཡིན་ཟེར་ཡ་ཚང་མ་ལུས། ཨ་ནི་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་ལ་བརྟེན་ནས་བཏགས་ཀྱི་མི་འདུག་བས། བྱས་ཙང་དེ་ཡིན་དུས་དེ་འདྲའི་བཏགས་པ་ནང་བཞིན་འཇིག་རྟེན་ལ་གྲགས་བསྡད་ཡོད་རེད་བ། འཇིག་རྟེན་ལ་གྲགས་པ་ནང་བཞིན་གྱི་ཚད་མས་གནོད་པ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་དེ་བདག་ལུས་དང་སེམས་ལ་བརྟེན་ནས་བཏགས་པ་རེད་ཟེར་ཡ་དེ་ད། བཏགས་པའི་རྟེན་འབྱུང་རེད་ཟེར་ཡ་དེ་ཏན་ཏན་རེད་བསམ་བློ་བཏང་ནས། ད་བདག་རྩ་བ་ནས་མེད་ལབ་ཡ་དེ་ད་རེད་མི་འདུག་ཆད་མཐའ་ཆད་མཐའ་ཆད་མཐའ་རྩ་བ་ནས་མེད་ཟེར་ན་ད་འགྲིག་གི་མི་འདུག་བདག་ཡོད་པ་དེ་རྟེན་འབྱུང་ཡིན་པའི་ཐོག་ནས་བསམ་བློ་བཏང་ན་ཡོད་ཡོད་ཐག་ཆོད་རེད་ཤག་འདུག་ཟིན་ད། ད་འདི་འགྲིག་སོང་ཡ། ད་དོན་ཚན་གཉིས་པ། ད་བདག་རྟེན་འབྱུང་ཡིན། རྟེན་འབྱུང་ཡིན་ན་ཨ་ནི་རང་བཞིན་གྱིས་མེད་དགོས། རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས། ད་འདི་བསམ་བཏང་། ད་འདི་བསམ་བཏང་དགོས་དུས་དེའི་ཁ་ཐུག་དེ་ལ་ད་བདག་བདག་དེ་རང་བཞིན་གྱིས་ཡོད་མ་རེད། བདག་གལ་ཏེ་རང་བཞིན་གྱིས་ཡོད་ན་ག་རེ་བྱེད་རེད། བདག་རང་བཞིན་གྱིས་ཡོད་ན། བཏགས་དོན་བཙལ་ན་རྙེད་དགོས་ཀྱི་རེད། ག་རེ་བྱས་ནས་ཟེར་ན་བདག་རང་བཞིན་གྱིས་ཡོད་ལབ་དུས། རྟོག་པས་ཕར་བཏགས་པ། ཕར་བཏགས་པ་ཙམ་ནས་ཡོད་པ་མ་ཡིན་པ། དོན་ཁོ་རང་ནས་བདག་ཟེར་བློ་ལ་ཤར་ས་གི་དོན། ཕུང་པོ་ཁོ་རང་ལུས་དང་སེམས་ཁོ་རང་སྒང་ནས་ཡོད་ཟེར་ལབ་ཀྱི་ཡོད་རེད། བདག་རང་བཞིན་གྱིས་ཡོད་ན་རྟོག་པས་ཕར་བཏགས་པ་མ་ཡིན་པ་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་དགོས་རེད། ལུས་སེམས་ཀྱི་སྟེང་ནས་ཡོད་རེད་ཟེར་ལབ་ཀྱི་ཡིན་ན་ད་ག་རེ་རེད་ཟེར་ང་དཔྱད་པ་བྱེད་ཀྱི་ཡིན་བྱས་ནས་བསམ་བློ་གཏོང་ཤོག་ཨ། ད་བདག་རང་བཞིན་གྱིས་མེད་དེ། རང་བཞིན་གྱིས་ཡོད་ན་རྟོག་པས་བཏགས་ཙམ་མ་ཡིན་པའི་དོན། ལུས་སེམས་ཁོ་རང་གི་སྟེང་ནས་ཚུར་ཡོད་དགོས། གལ་ཏེ་འདུག་སེ་བྱས་ནས་ཡོད་པ་ཡིན་ན་ཨ་ནི་ངས་ཨ་ནི་ཡོད་དང་མེད་བཙལ་གྱི་ཡིན་བྱས་ནས་བཏགས་དོན་བཙལ་གྱི་ཡིན་ཟེར་བསམ་བློ་བཏང་ནས་ད་གཞི་ནས། སྐྱེས་བུ་བསམ་མིན་ཆུ། བདག་ནི་བསམ་མིན་ཆུ་མ་ཡིན། མེ་མིན་རླུང་མིན་བར་དུ། བདག་གཟུགས་ཀྱི་ཕུང་པོ། འབྱུང་བ་བཞི་ཡིས་བསྡུས་པའི་གཟུགས་ཕུང་ཡིན་དང་མིན་དཔྱད་པ་ཅིག་བྱ། ཡང་ངས་སྐར་མ་གཅིག་བཞག་གི་ཡིན་ད། སྡེ་ཚན་དང་པོ་བསམ་བཏང་། བདག་ས་རེད་པས་ཆུ་རེད་པས་མེ་རེད་པས་རླུང་རེད་པས་ས་ཆུ་མེ་རླུང་བཞི་ཚུར་ཚོགས་བསྡད་པའི་གཟུགས་ཅན་འདི་རེད་པས། ཡིན་ན་སྐྱོན་ག་རེ་འདུག་ཟེར་ད་དཔྱད་པ་བྱེད་ཨ། ཡ། ད་འདི་རང་ད་ཏོག་ཙམ་ལས་སླ་འདུག་བ། ད་བདག་དེ་གཟུགས་ཕུང་མ་ཡིན། ས་ཆུ་མེ་རླུང་གི་གཟུགས་པོ་མ་ཡིན་དེ་འགྲིག་སོང་། ད་བདག་དེ་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན། ནམ་མཁའ་མ་ཡིན། ད་བདག་དེ་ལུས་དང་མ་རེད་དེ། ལུས་ནང་ལ་ཡོད་པའི་ད་ཅིག་གྲོད་ཁོག་ནང་དང་ད་སྣ་བུག་དང་དེ་འདྲའི་ནང་ལ་ཡོད་བསྡད་པའི་སྟོང་སང་ནམ་མཁའ་དེ་ཨེ་ཡིན་ཟེར་ན། སྟོང་སང་ནམ་མཁའ་དེ་ཡང་བདག་མ་རེད། སྟོང་སང་ནམ་མཁའ་དེ་ལ་ཐོགས་རེག་ཡོད་མ་རེད་བ། བདག་ཕར་ཚུར་འགྲོ་ཡོང་དུས་ཐོགས་རེག་འདུག་བ། ཡང་ཡིན་འདི་ཅིག་བསམ་བློ་ཅིག་བཏང་། ད་འདི་ཞེ་དྲག་འགོར་དགོས་མ་རེད། ལས་སླ་པོ་ཡོད་རེད། འདི་འགྲིག་པ་བྱས། ད་དེ་ནས་སྡེ་ཚན་གསུམ་པ། བདག་རྣམ་ཤེས་མ་ཡིན། རེད་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མ་ཡིན། རྣམ་ཤེས་མ་ཡིན། ད་བདག་རྣམ་ཤེས་ཡིན་ན་སྐྱོན་ག་རེ་འདུག་ད། རྣམ་ཤེས་ལ་གཉིས་རེད། དབང་པོའི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། དབང་ཤེས་ཡིད་ཤེས་གཉིས་རེད། ད་བདག་དབང་ཤེས་ཡིན་ན། མིག་ཤེས་རྣ་ཤེས་དེ་ཚོ་ག་རེ་ག་རེ་རེད་འདུག་ཅེས་པ་གཅིག་བྱས། བདག་ཡིད་ཤེས་ཡིན་ན། ཨ་ནི་ཡིད་ཤེས་དགེ་བ་མི་དགེ་བ་ལུང་མ་བསྟན་ག་རེ་ཡིན། དེ་ཡིན་ན་སྐྱོན་ག་རེ་འདུག་ད་འདི་མདོ་སྔགས་ཐུན་མོང་གི་སྒོམ་ཡ་དེ་ཡིན་དུས་བདག་འདི་ཅིག་ཨ་ལས་ཅིག་སྒོམ་ཨ། སྐར་མ་1་བཞག་གི་ཡིན་ད། དེ། བདག་ཡིད་ཤེས་དགེ་བ་ཡིན་ན། ཨ་ནི་བདག་གི་ཡིད་ཤེས་ལ་མི་དགེ་བའི་གི་བློ་མངོན་དུ་གྱུར་ཡོང་དུས། དགེ་བའི་བློ་ཡང་ཡོད་པ་ཆགས་འགྲོ་གི་རེད། དེ་ནང་བཞིན་ལུང་མ་བསྟན་མངོན་དུ་གྱུར་ཡོང་དུས། དགེ་བ་ཡོད་པ་ཐལ་འགྲོ་གི་རེད། བྱས་ཙང་འོ་དེ་འདྲའི་གི་ཐོག་ནས། ད་གིན་དཔེ་ཆ་ནང་ཡོད་པ་དེ་བྱས། གཞན་ཡང་འདུག་སེ་མ་བསམ་བཏང་ན་རིགས་པ་མང་པོ་རྙེད་ཀྱི་འདུག་བ། བདག་ཨ་ནི་ཡིད་ཤེས་ཡིན་ལབ་ན། ཨ་ནི་བདག་གི་དབང་ཤེས་ཀྱི་བྱ་བ་ཐམས་ཅད་ཡིད་ཤེས་ཀྱིས་བྱེད་དགོས་རེད་བ། ཨ་ནི་མིག་གིས་ལྟ་ཚད་ཚང་མ་ཡིད་ཤེས་ཀྱིས་བལྟས་ཡིན་ལབ་ན། ཡིད་ཤེས་ཁོ་རང་མིག་ཤེས་ཆགས་འགྲོ་བའི་ཉེན་ཁ་ཡོད་རེད་བ། དེ་ནང་བཞིན་ལུས་ཀྱི་བྱ་བ་བྱེད་ཚད་ཚང་མ་ཡིད་ཤེས་ཀྱིས་བྱས་པ་ཐལ་འགྲོ་གི་རེད་བ། ཨོ་དེ་འདྲའི་ཐོག་བསམ་བློ་བཏང་ད་བདག་དེ་དབང་ཤེས་དང་ཡིད་ཤེས་གང་ཡང་རེད་མི་འདུག་ཟེར་གཅིག་བྱས། ད་སྔགས་དང་འབྲེལ་ནས་བསམ་བཏང་། གཞན་ཡང་བདག་ཡིད་ཤེས་ཡིན་ན། ཡིད་ཤེས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་ག་རེ་ཡིན། རགས་པ་དེ་ཡིན་ལབ་ན། རགས་པ་དེ་ཡིན་ལབ་ན། ཡིད་ཤེས་ཕྲ་བ་དང་ཤིན་ཏུ་ཕྲ་བ་མངོན་དུ་གྱུར་ཡོང་དུས་རགས་པ་དེ་ཐིམ་ཚར་བ། རགས་པ་ཐིམ་ནས་ཕྲ་མོ་མངོན་དུ་གྱུར་དགོས་རེད་བ། དེ་དུས་གལ་ཏེ་བདག་དེ་ཡིད་ཤེས་རགས་པ་ཡིན་ལབ་ན་ཡིད་ཤེས་ཕྲ་མོ་མངོན་དུ་གྱུར་ཡོང་དུས་ཨ་ནི་བདག་ཡོད་ཙང་ཡིད་ཤེས་རགས་པ་ཡོད་ལབ་པ་ཐལ་འགྲོ་གི་འདུག་བ། དེའི་སྐྱོན་འདུག་བ། དེ་ཡིད་ཤེས་རགས་པ་ཡོད་ལབ་ན་ཡིད་ཤེས་རགས་པ་ཐིམ་མ་རེད་པས་ཟེར་གི་རེད་བ། ཡིད་ཤེས་རགས་པ་ཐིམ་ནས་ཕྲ་མོ་སྐྱེ་དགོས་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་སྐྱོན་ཡོད་རེད། ད་དེ་འུ་སུ་བྱས་ནས་ཡང་ཡིད་ཤེས་ཕྲ་མོ་དེ་བདག་ཡིན་ལབ་པ་ཡིན་ན་རགས་པ་མངོན་དུ་གྱུར་ཡོང་དུས་ཕྲ་མོ་བག་ལ་ཉལ་བསྡད་ཡོད་རེད་བ། མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་ཚོ་བྲིས་ཏེ་བསམ་བློ་བཏང་ནས་ཡང་སྐར་མ་ཁ་ཤས་བསམ་བློ་བཏང་། སྐར་ཆ་ཁ་ཤས་ཅིག་དཔེ་གོ་བདེ་བོ་ཅིག་ལབ་ན། བདག་དེ་གལ་ཏེ་ཡིད་ཤེས་རགས་པ་དེ་ཡིན་ལབ་ན། དཔེར་ན་ད་ལྟ་ཉིན་གུང་གི་སེམས་དེ་རགས་པ་ཡོད་རེད་བ། དགོང་དག་མར་གཉིད་ཁུག་ཡོང་དུས་ཉིན་གུང་གི་སེམས་རགས་པ་དེ་མར་ཐིམ་ནས་རྨི་ལམ་གྱི་ཤེས་པ་ཕྲ་མོ་ཅིག་ཡར་སྐྱེ་གི་ཡོད་རེད་བ། དེ་ཡིན་དུས་བདག་གལ་ཏེ་ཡིད་ཤེས་རགས་པ་ཡིན་ལབ་ན། དཔེར་ན་ད་ལྟ་ཉིན་གུང་བསམ་བློ་བཏང་བསྡད་ཡག་གི་ཡིད་ཤེས་དེ་ཡིན་ལབ་ན། དགོང་དག་གཉིད་ཁུག་དུས་རྨི་ལམ་བཏང་མཁན་གྱི་ཤེས་པ་དེ་ད་ལྟའི་གི་སེམས་རགས་པ་དེ་རེད་པས། མ་རེད་བ། ཡིན་ནའི་དེ་དུས་བདག་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་འདྲས་བསམ་བཏང་དུས་ཁག་པོ་ཞེ་དྲག་རེད། ད་འདི་ཡིན་དུས་ཡང་ད་བདག་དེ་རྣམ་ཤེས་མ་ཡིན་པ་དེ་གསལ་པོ་བྱས། ད་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན། ད་ཀུན་མ་ཡིན། ད་ཀུན་ཡིན་ལབ་ན་སྐྱོན་ཡོད་རེད། བདག་དེ་ཨ་ནི་གཟུགས་དང་ཨ་ནི་ནམ་མཁའ་སྟོང་སང་དེ་དང་རྣམ་ཤེས་ཚང་མ་ཡིན་ལབ་ན། ད་བདག་དེ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་ན། ཨ་ནི་སྐྱོན་ག་རེ་འདུག་ཡང་དཔྱད་པ་བྱ། བདག་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ན། ད་བདག་གི་བྱ་བ་བྱེད་ཚད་ཚང་མ་ལུས་སེམས་ཚོགས་པ་དེ་གིས་བྱེད་དགོས་རེད་བ། དེ་ཟེར་དུས་ལུས་ཁོ་ནའི་བྱ་བ། སེམས་ཁོ་ནའི་བྱ་བ་དེ་འདྲས་ཡོད་རེད་ཡོད་མ་རེད། ཨ་ནི་བདག་ཤི་བའི་རྗེས་སུ་སེམས་འགྲོ་གི་ཡོད་རེད་དེ། ལུས་སེམས་ཚོགས་པ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཚོ་དྲན་བསམ་བཏང་ཤོག་སྡེ་ཚན་བཞི་པ་དེ་ཡིན་ད། བྱེད་དུས་བདག་ལུས་སེམས་ཚོགས་པའི་ཚོགས་པ་དེ་ཡང་རེད་མ་སོང་། ད་དེ་ནས་ད་ཕྱི་རོལ་པའི་གི་བཤད་པ་ནང་བཞིན། བདག་དེ་ལུས་མ་ཡིན་སེམས་མ་ཡིན། ལུས་སེམས་ཚོགས་པའི་ཚོགས་པ་ཡང་མ་ཡིན། ཡིན་ན་ཡང་དེ་ལ་དབང་བསྒྱུར་བྱེད་མཁན་གྱི་བདག་རང་དབང་བ། རྟག་པ་གཅིག་པུ་རང་དབང་བ་ཟུར་དུ་ཅིག་ཕུང་པོ་ལས་ལོགས་སུ་ལུས་སེམས་ལས་ངོ་བོ་ཐ་དད་པའི་ཚུལ་གྱིས་བདག་ཅིག་ཡོད་ལབ་ན་དེ་འགྲིག་གི་འདུག་པས། དེ་འདྲ་ཅིག་ཡོད་ལབ་ན་ད་བདག་རྟག་པ་གཅིག་པུ་རང་དབང་བ་བྱས། ཕུང་པོ་དེ་ཨ་ནི་མི་རྟག་ཨ་ནི་ཅིག་གི་ཆ་བཅས་གཞན་དབང་ཅན་ལབ་དགོས་རེད་བ། བྱས་ཙང་བདག་རྟག་པ་ཡིན་ལབ་ན་འགྲིག་ས་རེད་པས། བདག་ཟེར་དེ་རྟག་པ་ཡིན་ལབ་ན། ད་བདག་འགྱུར་བ་ཞེ་པོ་འགྲོ་གི་ཡོད་པ་དེ་ང་ཚོས་ཤེས་ཀྱི་འདུག་བ། བདག་མི་རྟག་པ། སྐྱེ་འཇིག་བྱེད་པ། བདག་ཤི་འགྲོ་བ། སྐྱེ་བ་བླངས་པ་ཚང་མ་ཡོད་རེད། ད་བདག་གཅིག་པུ་ཡིན་ལབ་ན་འགྲིག་གི་འདུག་པས། བདག་ལ་ཡང་ཆ་ཤས་མང་པོ་འདུག་བ། དཔེར་ན་བདག་ད་ལྟ་བདག་ཁོ་རང་ལ་བདག་ཡིན་པའི་ཆ། མི་ཡིན་པའི་ཆ། བུ་བུ་མོ་གང་རུང་ཡིན་ན་དེ་ཡིན་པའི་ཆ་མང་པོ་བརྩི་ཡ་ཡོད་རེད། བདག་ཁོ་རང་ལ་ཡང་ཕུང་པོའི་ཆ། ང་ལ་ཡང་གཟུགས་པོ་ཡོད། ང་ལ་སེམས་ཡོད་ལབ་དུས་ཕུང་པོའི་ཆ་མང་པོ་ཅིག་ཡོད་དེ་ཡོད་རེད་བ། དེ་འགྲིག་གི་མི་འདུག་བ། བདག་རང་དབང་བ་ཡིན་ལབ་ན་འགྲིག་གི་མི་འདུག་བ། ང་ཚོ་བོད་ཁོ་རང་གཅིག་གི་ན་ཚ་ཚང་མ་ལུས་སེམས་ཀྱི་རྐྱེན་བྱས་ནས་ཡོང་གི་འདུག་བ། དེ་ཡིན་དུས་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་བ་དེ་བཞག་ཐུབ་ཀྱི་མི་འདུག་བ། ཡ་ད་དེ་ཡང་སྐར་མ་ཁ་ཤས་ཤིག་སྐར་ཆ་ཁ་ཤས་བསམ་བཏང་། ད་བདག་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་བ་ཟུར་དུ་བདག་བྱས་ནི་མི་འདུག་བ། ད་དེ་ཟེར་དུས་ད་བདག་དེ་ལུས་སེམས་ཀྱི་སྟེང་ནས་ནི་རྙེད་མ་སོང་། ལུས་སེམས་ལས་ལོགས་སུ་ང་ཡིན་ཟེར་ཅིག་ནི་བཞག་ཐུབ་མ་སོང་། ད་ང་དེ་བཙལ་ནས་རྙེད་ཀྱི་མེད་ཙང་། བཏགས་དོན་བཙལ་ནས་རྙེད་ཀྱི་མེད་ཙང་ང་རང་དབང་གིས་མེད་པ་ཐག་ཆོད། ད་ང་རང་དབང་གིས་མེད་ན་ད་གང་ལྟར་བཏགས་དོན་བཙལ་ནས་མེད་པ་ཐག་ཆོད། ང་བཏགས་དོན་བཙལ་ནས་མེད་པ་ཅིག་ཆགས་ཀྱི་ཡོད་ཙང་ད་མེད་ལབ་ན་འགྲིག་གི་རེད་པས། བདག་རང་དབང་གིས་ཡོད་མེད་བཙལ་ནས་མ་རྙེད་དུས་ད་མེད་ལབ་ན་འགྲིག་གི་རེད་པས། ད་མེད་ལབ་ན་ཡང་ཕྱོགས་གཅིག་ནས་ད་གིན་རྟེན་འབྱུང་བསམ་བཏང་ཚར་བ། ང་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཆ་ཤས་རྟེན་འབྱུང་། ལུས་སེམས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་། ཆ་ཚང་བསམ་བཏང་ཡིན་ཙང་ཡོད་ནི་ཡོད་རེད། དེ་མ་ཟད་སོ་སོ་རང་ཉིད་བདེ་སྡུག་ཚང་མ་མྱོང་བསྡད་ཀྱི་མི་འདུག་པས་བསམ་བཏང་ད། ད་ལྟ་སོ་སོ་བས་ཅིག་ཚ་ན་ཚ་བ། གྲང་ན་གྲང་བ། བཀྲེས་ན་བཀྲེས་པ། ལྟོགས་ན་ལྟོགས་པ། ཨ་ནི་ཅིག་གིས་གང་ལྟར་བསམ་བློ་འདྲ་མི་འདྲ་ཅིག་བཏང་ནས་ཡོད་བསྡད་པ་ཅིག་ང་ཡོད་པ་ནི་གསལ་པོ་རེད་འདུག་བ། ད་ཐ་མ་དེ་ཡིན་ད། ད་ང་དེ་ཡོད་ནི་ཡོད། རང་དབང་གིས་ནི་མི་འདུག་ད་ཡོད་སྟངས་དེ་ག་འདྲས་སེ་ཡོད་རེད་ལབ་ན། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། བདག་ནི་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར་ནས་ད་བསམ་བློ་ཞིག་བཏང་ད། ད་བདག་དེ་ཡོད་ལུགས་ཡོད་སྟངས་དེ་བདག་དེ་ཁམས་དྲུག་ཟེར་ན་ཡང་འདྲ། ལུས་སེམས་ཚོགས་པ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ་མ་གཏོགས་པ་དོན་གྱི་ངོས་ནས་མི་འདུག་མདོར་བསྡུས་ན་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མི་འདུག་ཟེར་ནས། མེད་པ་དེ་རེད་འདུག་ཟེར་དང་པོ་ངེས་ཤེས་རྙེད། དེ་ཏན་ཏན་དེ་རེད་ཤག་ཟེར་ཧ་གོ་བ་བྱས། ཧ་གོ་ཚར་དུས་ད་སེམས་ཕར་ཚུར་མ་གཡེང་བ་བྱས་དྲན་ཤེས་བརྟན་པོ་ཐོག་ནས་སྐར་མ་1་སྒོམ་ཨ། སྟོང་སང་ཁོ་རང་ལ་བསྡད་ནས་བསྡད་ཨ། ད་འདི་ཡི་བར་དུ་བཞག་ཞུ་ར་བ། ད་འདི་གི་ནན་པོ་བྱས་ནས་ཞུ་ཡས་འདི་ཡིན་ད། བླ་མ་རྣམ་པ་ཚོ་གསུང་གི་འདུག་བྱས་ཙང་ད་དང་པོ་བླ་མ་རྩ་ནས་སྟོང་ཉིད་སྒོམ་སྟངས་ཡག་པོ་ཅིག་སྦྱངས། ད་འདི་ཤེས་སོང་ཨ། འདི་མ་བརྗེད་པ་གཅིག་བྱས། གཉིས་ནས། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་བསམ་པ་ཅིག་ལ་སེམས་ཅིག་བཞག་ཡོད་པ། ད་ད་ལྟ་ང་ཚོ་ལས་དང་པོ་བ་ཡིན་ཙང་སྐར་མ་སེ་ཀེན་འགའ་ཤས་དང་སྐར་མ་གཅིག་གཉིས་མ་གཏོགས་བསྡད་ཀྱི་མ་རེད། ཡང་རང་ངོས་ནས་གྲུབ་པའི་སྣང་བ་ཤར་གྱི་རེད། དེ་བྱེད་དུས་ཡང་ཡང་བསྐྱར་དཔྱད་སྒོམ་བྱས་ནས་ཡང་སྟོང་པ་ཡིན་སྟངས། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་སྟངས་ཡང་བསམ་བློ་བཏང་ཡང་འདི་སྒང་ལ་ཅིག་བཞག་ཡང་རང་ངོས་ནས་གྲུབ་པ་སྣང་གི་རེད། ཡང་བསམ་བློ་འདུག་ཟེར། གང་ལྟར། དམིགས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར་དུས། རང་ངོས་ནས་གྲུབ་པར་སྣང་བའི་དམིགས་པ་དེ་སླེབས་ཡོང་དུས་ཆགས་སྡང་སྐྱེ་འགྲོ་གི་ཡོད་པ་ཡིན་ཙང་། རང་ངོས་ནས་གྲུབ་པར་སྣང་བའི་དམིགས་པ་དེ་སླེབས་ཡོང་དུས་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུངས་པ་ནང་བཞིན་ཡང་དམིགས་པ་དེ་མེད་པ་བཟོ་ཡོད་རེད། བདེན་པར་གྲུབ་པའི་དམིགས་པ་ཏོག་ཙམ་སླེབས་པ་དང་ད་གིན་སྟོང་ཉིད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས་ཡང་དམིགས་པ་དེ་ཕར་བཤིག་ཡང་བདེན་པར་གྲུབ་པ་དམིགས་ཡོང་རུང་ཡང་མར་བཤིག་འདུག་བྱས་ནས་སྟོང་ཉིད་སྒོམ་དགོས་རེད་གསུངས་པ། གཅིག་འགྲིག་སོང་ཨ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས་བདེན་གྲུབ་ཀྱི་དམིགས་གཏད་དེ་བཤིག་དགོས་རེད། ཡིན་གཅིག་མིན་གཅིག་བཤིག་དགོས་རེད། བདེན་གྲུབ་ཀྱི་དམིགས་གཏད་དེ་བཤིག་མ་ཐུབ་ན་སེམས་སྟོང་ཉིད་ལ་འགྲོ་ཡོད་མ་རེད། འོ་ད་དེ་ཡིན་ད། ཐུགས་རྗེ་ཆེ།